ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་དུ་གཏོང་བའི་ཀུན་གླེང་གི་ལས་རིམ་འདི་ལ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་འདི་གི་ནང་དུ་རྒྱ་གར་གཞུང་གི་རིག་གནས་སློབ་གྲྭ་ཁག་ཅིག་རྩིས་སྤྲོད་རྩིས་ལེན་བྱེད་པ་དང་བཅས་བརྗོད་བྱ་གཉིས་ཡོད། ད་ཀརྨ་སེང་གེ་ལགས་དེ་རིང་གི་ལས་རིམ་འདི་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ། ཀརྨ་སེང་གེ་ལགས་གསན་གྱི་ཡོད་ན། ལགས་གོ་གི་འདུག་ལགས། ལགས་སོ། དང་པོ་ང་རང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་ད་ཟླ་བ་གཉིས་པ་ནང་འདི་ལ་ད་ཅིག་སློབ་གྲྭ་ཟིག་བརྒྱད་རྩིས་སྤྲོད་རྩིས་ལེན་བྱེད་ཀྱི་ཡོད་ཙང་ད་དང་པོ་དེ་སློབ་གྲྭ་བརྒྱད་པོ་དེ་ག་བ་ན་ཡོད་པ་དང་སློབ་གྲྭ་བརྒྱད་པོ་དེ་གི་གནས་སྟངས་ངོ་སྤྲོད་བྱས་ན་སློབ་གྲྭ་བརྒྱད་པོ་དེ་ག་བ་ག་བ་ན་ཡོད་རེད། ལགས་པད་མ་རྡོ་རྗེ་ལགས། ད་ལྟ་ང་ཚོ་སློབ་གྲྭ་བརྒྱད་དེ་འཛིན་གྲྭ་10་པ་བྱེད་མཁན་གྱི་སློབ་གྲྭ་ལྔ་ཞིག་ཡོད་རེད། འཛིན་གྲྭ་12་བྱས་པའི་སློབ་གྲྭ་གསུམ་ཅིག་བྱས་ཙང་སློབ་གྲྭ་བརྒྱད་རེད། ད་ལྟ་འཛིན་གྲྭ་12་བྱས་པའི་སློབ་གྲྭ་དེ་མོན་གྷོ་གཏན་སློབ་དེ་གཅིག་བྱས། ཨ་ནི་བེ་ལ་ཀུ་པེ་གཅིག་བྱས། ཨ་ནི་བོན་གྱི་ད་ལྟ་སོ་ལན་བོན་གཞིས་ལ་འཛིན་གྲྭ་12་བྱས་པ་རེད། ཨ་ནི་འཛིན་གྲྭ་ད་ལྟ་10་པ་བྱས་པའི་དེ་ད་ལྟ་བེ་ལ་ཀུ་པེ་གཞིས་ཆགས་གསར་པ་དེ་བྱས། ཨ་ནི་དེ་ག་ནང་བཞིན་ཧུན་སུར། ཨ་ནི་དེ་ག་ནང་བཞིན་ཀོ་ལི་གྷལ། ཨ་ནི་ད་ལྟ་སོ་ལན་ག་ས་དེ་ག་ཚོ་སོ་ན་ཌ་བྱས། ཨ་ནི་གཅིག་ད་ལྟ་དེ་ཨོ་རི་ས་བྱས་བྱས་ནས་གཞིས་སློབ་གྲྭ་ལྔ་དེ་དེ་འདྲ་བྱེད་དགོས་ལགས། ལགས་སོ། ད་སློབ་གྲྭ་བརྒྱད་ལ་རྩིས་སྤྲོད་རྩིས་ལེན་བྱེད་ཀྱི་ཡོད་ན་ཕལ་ཆེར་སློབ་མ་ར་མང་པོ་ཅིག་ཡོད་ཀྱི་རེད། སློབ་ཁྲིད་ཀྱི་ད་ཅིག་ཁ་གྲངས་ཀྱི་ཐད་ནས་བཤད་ན་སློབ་ཕྲུག་ག་ཚོད་ཅིག་ལ་ཁྱབ་ཀྱི་ཡོད་ན། ལགས། ད་ལྟ་སློབ་གྲྭ་བརྒྱད་རྩིས་ལེན་ཡ་དེ་ལ་ང་ཚོ་སློབ་ཕྲུག་2000་ཙམ་ཞིག་ཡོད་རེད་ལགས། སློབ་ཕྲུག་2000་ཙམ། ད་ཅིག་གོང་ནས་འཛིན་གྲྭ་10་པ་དང་11་པ་12་པ་ར་ཡོད་ཡ་གསུངས་སོང་། ད་མ་གཏོགས་ཡང་འཛིན་གྲྭ་དེ་ཚོའི་དམའ་མོ་གི་སློབ་གྲྭ་དེ་འདྲ་ཨེ་ཡོད་ན། ལགས། འཛིན་གྲྭ་དཔེར་ན་ཅིག་བརྒྱད་པ་དགུ་པ་དང་དེ་ཚོ། རེད་རེད། འཛིན་གྲྭ་ཡོད་རེད། དམའ་རིམ་ནས་བྱས་ནས་རེད། ད་ལྟ་འཛིན་གྲྭ་10་པ་12་ལབ་དུས་ཙང་ནས་འཛིན་གྲྭ་དང་པོ་གཉིས་པ་ནས་ཡོད་བསྡད་པ་རེད། ལྔ་པ་དྲུག་པ་ནས་ཡོད་བསྡད་པ་རེད། དེ་ཡིན་དུས་ཙང་ནས་འཛིན་གྲྭ་11་12་10་པ་དང་12་ལབ་དུས་སྐབས་ལ་10་པ་12་གཅིག་པུ་ཞིག་མ་རེད། མར་ལ་འཛིན་གྲྭ་སློབ་གྲྭ་ཆ་ཚང་དེ་ཡོད་རེད་ལགས། ལགས་སོ། ད་ཕྱི་ལོ་2013་ནས་བཟུང་སྟེ་ད་ཅིག་སློབ་གྲྭ་རྩིས་སྤྲོད་རྩིས་ལེན་གྱི་ལས་ཀ་འདི་བྱས་ནས་ད་རག་བར་དུ་སློབ་གྲྭ་47་ད་རྩིས་སྤྲོད་རྩིས་ལེན་བྱས་ཚར་རེད་བ། དེ་འདྲ་ཡིན་ཙང་ཉམས་མྱོང་ར་མང་པོ་ཅིག་བསགས་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་ཐེངས་ཀྱི་རྩིས་སྤྲོད་རྩིས་ལེན་འདི་དང་སྔོན་མ་དེ་གཉིས་ཀ་བསྡུར་བ་ན་ཅིག་མ་འདྲ་ས་དང་དམིགས་བསལ་ག་རེ་ཆགས་ཀྱི་ཡོད་ན། ལགས། ད་ང་ཚོ་ད་ལྟ་སློབ་གྲྭ་རྩིས་སྤྲོད་རྩིས་ལེན་གནང་ཡ་དེ་འགོ་འཛུགས་དེ་2013་ནས་གནང་བ་རེད་བ། 2013་ལོ་ལ་ང་ཚོ་ད་ལྟ་སྔོན་འགྲོ་གི་སློབ་གྲྭ་33་ཅིག་རྩིས་ལེན་པ་རེད། དེ་ག་ནང་བཞིན་ཨ་ནི་གཞི་རིམ་ད་ལྟ་འོག་མའི་གི་སློབ་གྲྭ་བཞི་ཅིག་དེ་འདྲ་རྩིས་ལེན་པ་རེད། དེའི་རྗེས་ལ་ཨ་ནི་2016་ལོ་ལ་ང་ཚོ་ད་སློབ་གྲྭ་རྩིས་ལེན་རྩིས་སྤྲོད་ཀྱི་སྤྲོད་ཐེངས་གཉིས་པ་འདྲ་བོ་ཅིག་བྱ་དགོས་རེད། དེ་ལ་ཨ་ནི་གཞི་རིམ་འོག་མ་གི་སློབ་གྲྭ་ལྔ་དང་། ཨ་ནི་གཞི་རིམ་བར་མ་གི་སློབ་གྲྭ་ལྔ་བྱས་ནས་10་ཞིག་དེ་འདྲ་རྩིས་ལེན་པ་རེད་བ། དེ་ཡིན་དུས་ཙང་ནས་ད་ལྟ་དཔེར་ན་སློབ་གྲྭ་དེ་ཆ་ཚང་རྩིས་ལེན་བྱས་བྱས་ནས་ང་ཚོ་གི་ད་ཅིག་ཉམས་མྱོང་འདྲ་བོ་དེ་ག་རེ་བསགས་ཡོད་རེད་ཟེར་ན། སྤྱིར་བཏང་ང་ཚོ་སློབ་གྲྭ་རྩིས་ལེན་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་དེ་དེ་རེད། ད་ང་ཚོ་བོད་པའི་གི་སློབ་མ་ཚོ་ལ་ད་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཕེབས་པ་ནས་བྱས་བྱས་ནས་ང་ཚོ་སློབ་གྲྭ་ཁག་དེ་བོད་པའི་སློབ་གྲྭ་དེ་ཟུར་དུ་བཙུགས་དགོས་ཡ་དེ། ཨ་ནི་རྒྱ་གར་གཞུང་གི་སྐབས་དེ་དུས་ཙམ་ནས་པཎྜི་ཏ་ནེ་རུ་དང་བཀའ་མོལ་གནང་བྱས་བྱས་ནས་གང་ལྟར་སློབ་གྲྭའི་གི་ཤེས་ཡོན་དེ་གནའ་དེང་ཟུང་འབྲེལ་གྱི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད་བ། དེ་དུས་ཙམ་ནས་ཅིག་གི་སློབ་གྲྭ་འདི་ཚོ་ནང་ལ་དེང་དུས་ཀྱི་ཤེས་ཡོན་ཡོད་པ་བྱས། ང་རང་ཚོ་བོད་པའི་གི་ཨ་ནི་སྐད་དང་ཡི་གེ་དང་དེ་ག་ནང་བཞིན་རིག་གཞུང་དེ་ཚོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། དེ་དུས་ཙམ་ནས་ང་ཚོ་ད་ལྟ་སློབ་གྲྭ་རྩིས་ལེན་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ། རྩ་བའི་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞེ་པོ་ཆགས་ཡོད་རེད། ང་རང་ཚོ་བོད་པའི་ལྷག་པར་དུ་ང་རང་ཚོ་ད་ལྟ་རྒྱ་གར་ནང་ལ་ཡོད་བསྡད་པའི་སྐྱབས་བཅོལ་དེ་ཚོ་ནང་ལ་ད་གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། ཧ་ཅང་གི་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ནང་ནས་སློབ་གྲྭ་ཁག་གི་ད་ཅིག་གི་རྒྱ་གར་གཞུང་གིས་ང་ཚོ་བོད་པའི་གི་ལྟ་རྟོག་བྱེད་ཡ་དང་དེ་ནང་ནས་དབུས་བོད་སློབ་འཛིན་ཚོགས་ཐོག་ལ་ལྷག་པར་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཡིན་ནའི་བར་སྐབས་ཅིག་ནས་ང་ཚོ་དབུས་བོད་སློབ་འཛིན་ཚོགས་དེ་ཚོ་ནང་ལ་ཅིག་འཛིན་སྐྱོང་གི་ཐོག་ལ་ཨ་ནི་ཅིག་ཕྲན་བུ་དཀའ་ངལ་འཕྲད་བསྡད་པ་དང་། ཨ་ནི་ལྷག་པར་དུ་ང་རང་ཚོ་ཆོས་དང་རིག་གཞུང་སྐད་ཡིག་དེ་ཚོའི་ཐོག་ལ་ད་ཅིག་ང་རང་ཚོ་བསམ་པ་ནང་བཞིན་ཅིག་འདོད་བློ་ཁེངས་པ་ཅིག་མེད་བསྡད་པ་དེ་འདྲ་ཆགས་ཀྱི་འདུག་བྱས་ཙང་འཛིན་སྐྱོང་དང་དེ་འདྲའི་ཐོག་ལ་ང་རང་ཚོ་ད་ཤེས་རིག་ལས་ཁུངས་འོག་ལ་ཡོད་པའི་ཐད་ཀར་སློབ་གྲྭ་རེད། དེ་ག་ནང་བཞིན་ཤེས་རིག་ལས་ཁུངས་ཐད་ཀར་མེད་པ་ཡིན་ནའི་ང་རང་ཚོ་ད་བོད་ཁྱིམ་དང་མ་སུ་རི་ལ་སོགས་པ་མང་པོ་ཞིག་ཡོད་རེད། དེ་འདྲ་འདུག་ཙང་གང་ལྟར་ང་རང་ཚོ་གི་སློབ་གྲྭ་ཡོད་བསྡད་པ་དེ་ཚོ་ཨ་ནི་འཛིན་སྐྱོང་གི་ཐོག་ནས་ཚགས་ཚུད་པ་སྤུས་དག་པ། ཨ་ནི་འཛིན་སྐྱོང་དེ་ཡག་པོ་ཞིག་ཡོང་གི་ཡོད་པ། དེ་ག་ནང་བཞིན་ཤེས་ཡོན་གྱི་ཐོག་ལ་ཅིག་གི་རང་བཞིན་མེད་པའི་ཡག་པོ་ཞིག་ཡོང་གི་ཡོད་པ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་དོན་དག་རྡོག་རྡོག་དེ་ང་རང་ཚོ་གི་སློབ་གྲྭ་དེ་ང་རང་ཚོ་གི་ཅིག་འཛིན་སྐྱོང་བོད་པ་རང་གིས་བྱེད་ཐུབ་པ་ཡིན་ན། འཛིན་སྐྱོང་གི་ཐོག་ལ་ཚགས་ཚུད་པ་ཡོང་ཡ། ང་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། བོད་པ་རང་གི་ཨ་ནི་སྐད་དང་ཡི་གེ་དང་དེ་ག་ནང་བཞིན་ད་བཟང་སྤྱོད་དང་དེ་འདྲའི་ཐོག་ནས་ཡག་ཡོང་སར་རྩིས་ལེན་ཡག་གི་རྒྱུ་མཚན་གཙོ་བོ་འདྲ་བོ་ཞིག་དེ་ཆགས་བསྡད་ཀྱི་ཡོད་རེད་བ། རེད། དེ་དུས་ཙང་ནས་ད་ལྟ་སློབ་གྲྭ་ང་ཚོ་རྩིས་ལེན་བསྡད་པ་དེ་ཚོ་ལས་ད་འདས་པའི་ད་ཉིས་སྟོང་ ཁག་ཅིག་13་ནས་ལེན་ཡོད་རེད། ད་དེ་ཚོ་ད་དམའ་རིམ་འདྲ་བོ་ཞིག་རེད། ད་དེ་ཚོའི་ནང་ལ་ཡིན་ན་ཡང་ང་རང་ཚོ་གི་ད་ཤེས་རིག་ལས་ཁུངས་ངོས་ནས་རྩིས་ལེན་པའི་རྗེས་ལ་ད་ཕ་མ་དང་དེ་ག་ནང་བཞིན་དགེ་རྒན་རེད། དེ་འདྲས་ཀྱི་ད་དེ་ཚོ་རྩིས་ལེན་པའི་རྗེས་ལ་ཁྱད་པར་ཞེ་པོ་འདུག་ཟེར་ན་དེ་ང་ཚོ་ཞེ་པོ་ཅིག་གསུང་བསྡད་ཀྱི་འདུག་ང་ལྷག་པར་དུ་ང་ཚོ་རྩིས་ལེན་ཚར་བའི་རྗེས་ལ་2013་རེད། དེ་ག་ནང་བཞིན་16་རེད། རྩིས་ལེན་ཚར་བའི་རྗེས་ལ་ཤེས་རིག་སྐུ་ངོ་བཀའ་བློན་གྱིས་སློབ་གྲྭ་ཁག་དེ་ཚོ་ལ་འཚམས་གཟིགས་དེ་འདྲས་ཕེབས་ཡོད་རེད། དེ་ག་ནང་བཞིན་ཤེས་རིག་གི་ད་འབྲེལ་ཡོད་དྲུང་ཆེ་དང་དེ་འདྲས་ཕེབས་ཡོད་རེད། ལྷག་པར་དུ་སློབ་གྲྭ་འདི་ང་ཚོ་ད་ལྟ་རྩིས་ལེན་སའི་སློབ་གྲྭ་དེ་ཚོ་ད་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཆགས་ཀྱི་ཡོད་རེད། སམ་བྷོ་ཊའི་འགན་འཛིན་གཙོས་པའི་དེ་འདྲས་ཕེབས་དུས་ཙང་ནས་ཕ་གིའི་ས་གནས་ལ་དངོས་གནས་ག་རེ་ཟེར་དགོས་རེད། ཁྱད་པར་ཆེན་པོ་ཞེ་པོ་ཞིག་འདུག་ང་རང་ཚོ་སློབ་གྲྭ་ཁག་དེ་ཚོའི་ནང་ལ། ལགས་འོང་། དེ་ཙམ་མ་ཟད་ཀྱི་ང་ཚོ་ད་ལྟ་ཕ་གི་ལ་སློབ་གྲྭ་རྩིས་ལེན་པ་ཁག་དེ་ཚོ་ལ་ང་ཚོ་དབུས་བོད་སློབ་འཛིན་ཚོགས་དང་ཤེས་རིག་ལས་ཁུངས་ཟུང་འབྲེལ་གྱི་བསྐྱར་ཞིབ་ཀྱི་ཕ་གི་ལ་ཚོགས་ཆུང་དེ་འདྲས་ཕེབས་ཡོད་རེད། སློབ་གྲྭ་དེ་ཚོ་ད་ཡར་རྒྱས་ག་འདྲས་འགྲོ་འདུག་མེད་རེད་བ། དེ་དུས་ཙང་དེ་འདྲའི་བསྐྱར་ཞིབ་ཀྱི་སྙན་ཐོ་ནང་ལ་ད་སློབ་གྲྭ་རྩིས་ལེན་པ་དེ་ཚོ་ཁོ་རང་ཚོ་དམིགས་ཡུལ་གཞིར་བཟུང་བྱས་ནས་ཡག་པོ་བྱུང་ཤག་ཟེར་སྙན་ཐོ་ནང་ལ་དེ་འདྲས་འཁོད་ཡོད་རེད། ཨ་ནི་དེ་ནས་ང་རང་ཚོ་གཞུང་འབྲེལ་འཚམས་གཟིགས་དེ་ཚོ་ཕེབས་དུས་ཙང་ནས་ད་ཁྱད་པར་ཞེ་པོ་ཞིག་འདུག་ཟེར། བྱས་ཙང་སློབ་གྲྭའི་དགེ་རྒན་དང་ཕ་མ་དང་མང་ཚོགས་ནས་གང་ལྟར་ཡོངས་གྲགས་ཁ་གཅིག་གྲགས་འདྲ་བོ་ཞིག་བྱས་ནས་ང་ཚོ་བསམ་པ་ལ་ད་རྩིས་ལེན་པའི་སློབ་གྲྭ་དེ་ཚོ་གལ་གང་འཚམ་ཅིག་ང་རང་ཚོ་གི་རེ་བ་ནང་བཞིན་གྲུབ་ཤག་བསམ་ནས་ང་ཚོ་དེ་འདྲས་ངོས་འཛིན་ཞུ་གི་ཡོད་ལགས། ལགས་སོ། དྲུང་ཆེ་ཀརྨ་སངས་རྒྱས་ལགས་ཀྱིས་གོང་ནས་ད་གལ་ཆེན་པོ་ཡིན་པ་གི་རྒྱུ་མཚན་མང་པོ་ཅིག་གསུངས་སོང་། ཡང་དེ་བཞིན་དུ་ད་ཤེས་རིག་བཀའ་བློན་གྱིས་ཕྱོགས་མང་པོ་ཞིག་ལ་ཕེབས་ཡ་དེ་ར་གསུངས་སོང་། ད་ཤེས་རིག་བཀའ་བློན་དེ་རང་མཐོང་བྱུང་བ་ཡིན་ཙང་ད་ད་ལྟ་རྩིས་སྤྲོད་རྩིས་ལེན་བྱེད་པའི་སྐབས་འདི་ལ་ད་ཤེས་རིག་བཀའ་བློན་ནི་ད་གཅིག་ལྕོགས་རེད། ད་དམིགས་སུ་བཀར་ནས་ཤེས་རིག་བཀའ་བློན་ད་མེད་ཙང་ཅིག་རྩིས་སྤྲོད་རྩིས་ལེན་འདི་ལ་ཅིག་ཤུགས་རྐྱེན་ཅིག་ཐེབས་ཀྱི་རེད་པས། དཀའ་ལས་འཕར་མ་ཞིག་ཡོང་གི་རེད་པས། ལགས་འོང་། ད་ད་ལྟ་ང་ཚོ་འདི་རེད། ད་ལྟ་སློབ་གྲྭ་བརྒྱད་རྩིས་ལེན་དེ་ད་ཐུགས་གཏན་འཁེལ་བ་འདྲ་བོ་ཞིག་རེད། རྒྱ་གར་དབུས་ག་རེ་ཟེར་ད་ལྟ་ཤེས་རིག་གི་གང་ལྟར་དབུས་ཀྱི་ལས་ཁུངས་རང་ནས་ད་ལྟ་རྩིས་སྤྲོད་རྩིས་ལེན་དེ་ཕྱི་ཟླ་2་པའི་ནང་ལ་སྤྲད་ཡ་ཐུགས་གཏན་འཁེལ་བྱས་ནས་བཀའ་འཁྲོལ་ཐོན་ཟིན་པ་རེད། དེ་དུས་ཙམ་ནས་ད་ང་ཚོ་གི་ད་ལྟ་དགེ་རྒན་གྱི་དགོས་མཁོ་དང་དེ་ཚོ་གི་གསལ་བསྒྲགས་བཏང་བཞིན་པ་རེད། དེ་འདྲའི་ཐོག་ལ་དམིགས་བསལ་དཀའ་ངལ་གང་ཡང་འཕྲད་ཀྱི་མ་རེད་བསམ་གྱི་འདུག་ཨ་ནི་རྩ་བའི་སྐུ་ངོ་བཀའ་བློན་ད་ལྟ་བར་འཕོ་འགྱུར་ཅིག་ཕྱིན་པ་རེད་དེ། ཡིན་ནའི་ད་ད་ལྟ་སྐུ་ངོ་བཀའ་བློན་གསར་པ་འདྲ་བོ་ཅིག་ཤེས་རིག་གི་བཀའ་བློན་གསར་པ་ཕེབས་བསྡད་པ་དེ་ཆོས་རིག་སྐུ་ངོ་གཅིག་ལྕོགས་རེད། ཨ་ནི་སྐུ་ངོ་ད་སྔོན་མ་ལོ་མང་རྒྱུན་རིང་ནས་ཤེས་རིག་རྩ་བའི་སྐུ་ངོ་གཞུང་ཞབས་ད་དཔེ་ཕྱག་ལས་མང་པོ་གནང་བཞག་རྒྱུ་ཉམས་མྱོང་ཡོད་པའི་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ཨ་ནི་ལྷག་པར་དུ་ཤེས་རིག་གི་ལས་དོན་གྱི་ཐོག་ལ་སྐུ་ངོ་དྲུང་ཆེ་གནང་བྱས་ནས་རྒྱུན་རིང་པོ་ཕྱག་ལས་གནང་ཡོང་དུས་ཙང་ནས་དེ་འདྲའི་གི་ཐོག་ལ་དཀའ་ངལ་འཕྲད་ཀྱི་རེད་བསམ་པ་ང་ཚོ་གི་སེམས་འཚབ་འདྲ་བོ་གང་ཡང་དམིགས་བསལ་མི་འདུག་ཨ་ནི་ལྷག་པར་དུ་ད་ད་ལྟའི་བཀའ་ཤག་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་རེད། དེ་འདྲའི་གི་ཐོག་ལ་ང་ཚོ་གང་ལྟར་སློབ་གྲྭའི་རྩིས་སྤྲོད་རྩིས་ལེན་དང་འབྲེལ་བའི་ཐོག་ལ་ཚང་མས་གི་ལམ་སྟོན་གནང་ཡ་དང་དེ་འདྲའི་ཚང་མས་གནང་བསྡད་ཀྱི་ཡོད་རེད། འདི་ཐོག་ལ་དམིགས་བསལ་ང་ཚོ་དཀའ་ངལ་འཕྲད་ཀྱི་རེད་བསམ་པའི་དེ་འདྲའི་དམིགས་བསལ་སེམས་འཚབ་དེ་འདྲ་གང་ཡང་མེད་ཅེས་ཞུ་ཡ་ཡིན། ལགས་སོ། ད་ཕྱི་ལོ་2018་ཀྱི་ཟླ་བ་དང་པོ་ཚེས་8་ཀྱི་ཉིན་ཏེ་གཟའ་ཟླ་བའི་ཉིན་ད་བཞུགས་སྒར་རྡ་རམ་ས་ལ་རུ་སློབ་གྲྭ་རྩིས་སྤྲོད་རྩིས་ལེན་གྱི་ཐད་ནས་གསར་སྤེལ་གསལ་བསྒྲགས་སྤེལ་བའི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་སློབ་གྲྭ་དེ་དག་རྩིས་ལེན་བྱས་པའི་ད་དགེ་མཚན་གྱི་ཐད་ནས་འགྲེལ་བཤད་གནང་བ་དང་། ད་རུང་དགེ་རྒན་དང་ལས་བྱེད་ཀྱི་ཁོངས་འཛུལ་ཞུགས་ཀྱི་སླད་དུ་སྙན་ཞུ་འབུལ་དགོས་པའི་འབོད་སྐུལ་བརྒྱབ་ཡོད་པ་རེད། ད་ང་ཚོ་ད་ལྟ་བར་དུ་རྒྱ་གར་གཞུང་ལ་བཀའ་ཤག་རིམ་པ་ནས་ག་རེ་ཞུས་བསྡད་ཡོད་རེད་ཟེར་ན། ཨ་ནི་ཤེས་ཡོན་གྱི་གནས་ཚད་ཡར་རྒྱས་གཏང་དགོས་པ་ཤིན་ཏུ་གལ་ཆེན་པོ་ཞིག་རེད་ཤག་ཨ་ནི་བོད་པའི་གི་ཐད་ཀར་སྟངས་འཛིན་བྱས་བྱས་པའི་སློབ་གྲྭ་དང་། ཨ་ནི་ད་ག་ནང་བཞིན་ད་བོད་སློབ་འཛིན་སྐྱོང་ཚོགས་པའི་གི་སྟངས་འཛིན་བྱས་བྱས་པ་གཉིས་བར་བསྡུར་བ་ཡིན་པ་ཡིན་ན། བོད་པའི་གི་ཨ་ནི་ཐད་ཀར་སྟངས་འཛིན་བྱས་བཞག་པའི་འདི་གས་ཀྱི་གྲུབ་འབྲས་ཡག་ག་ཡོང་གི་འདུག་འཛིན་གྲྭ་10་པ་12་དེ་ཡག་ག་ཡོང་གི་འདུག་དེ་སོང་ཙང་ང་རང་ཚོ་ལ་སློབ་གྲྭ་ཡོད་བཞག་པ་འདི་གས་ཆ་ཚང་ཚུར་རྩིས་སྤྲད་པ་ཡིན་པ་ཡིན་ན། སློབ་ཕྲུག་ལ་ཤེས་ཡོན་དང་ཨ་ནི་གང་ཅིའི་ཐད་ནས་ཡར་རྒྱས་འགྲོ་གི་རེད་ཞེས་བྱས་ང་ཚོས་ཞུ་གཏུག་དུ་མ་སོང་ནས་ཕུལ་དགོས་རྒྱུ་མཚན་གཙོ་བོ་དེ་རེད། ད་སློབ་གྲྭ་ད་ཕོན་ཆེ་ཤོས་དེ་རེད། གལ་ཆེ་ཤོས་དེ་གས་གཞིས་ཆགས་ཁག་ལ་ཡོད་པ་དེ་གས་ཚུར་རྩིས་ལེན་ཚར་བའི་རྗེས་སུ། ཡང་ང་ཚོ་གི་གྲུབ་འབྲས་ལ་ཨ་ནི་ཡང་ང་ཚོས་ཞུས་བཞག་པ་ལྟ་བུ་མ་བྱུང་བ་ཡིན་པ་ཡིན་ན། ཡང་ལོ་གཉིས་གསུམ་ནས་སློབ་གྲྭ་ལྷག་པ་འདི་གའི་གནས་བབ་ག་འདྲ་ཆགས་ཀྱི་ཡོད་མེད་ཅིག་ལ་དྲི་བ་ཅིག་སླེབས་ཡོང་གི་ཡོད་རེད། གཞི་རྩའི་བཀའ་ཤག་ཐག་གཅོད་བཞག་པ་ཅིག་ཆགས་ཡོང་གི་ཡོད་རེད། ཡིན་ན་ཡང་ཉུང་མཐའ་ལ་ད་ང་ཚོས་བཤད་བཞག་པ་དེ་གནས་དགོས་པ་ཤིན་ཏུ་གལ་ཆེན་པོ་ཡིན་དུས་སྐབས་ལ་ལས་བྱེད་དགེ་རྒན་སྤུས་ཚད་ལྡན་པ་དགོས་ཀྱི་འདུག་འདི་གལ་ཆེན་པོ་བརྩིས་པའི་ཐོག་ནས་ཚང་མས་སྙན་ཞུ་ཕུལ་བྱས་ཕྱག་ལས་གནང་ག་ཕེབས་རོགས་གནང་ཞེས་བྱས་ད་རེ་འདུན་གཙོ་བོ་ཞུ་ཡས་འདི་ཡིན། ལགས་སོ། ད་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས། ད་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ར་དེ་འདྲ་བྱས་ནས་ད་ཉན་མཁན་ཚང་མ་ལ་འབོད་སྐུལ་བརྒྱབ་ཡོད་རེད། ང་རང་ཚོ་ད་ཅིག་ས་མིག་སྟོང་པ་མང་པོ་ཅིག་ཡོད་ཙང་དེ་ལ་འཛུལ་ཞུགས་ཀྱི་རེ་བ་རྒྱག་དགོས་པ་སྙན་ཞུ་འབུལ་དགོས་པའི་འབོད་སྐུལ་དྲག་པོ་བརྒྱབ་སོང་། དང་པོ་དེ་ད་ས་མིག་158་དེ་ག་འདྲ་བྱས་ནས་བྱུང་བ་རེད། ལགས་འོང་། ད་ད་ལྟ་ང་ཚོ་སློབ་གྲྭ་ད་ཆེ་ཁག་འདྲ་བོ་ཅིག་བརྒྱད་རྩིས་ལེན་དགོས་པ་རེད་བ། དེ་དུས་ཙང་ནས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་བྱས་བྱས་འཛིན་གྲྭ་12་བྱས་པའི་སློབ་གྲྭ་གསུམ་བྱས། དེ་ག་ནང་བཞིན་འཛིན་གྲྭ་10་པ་ཅན་གྱི་ད་གང་ལྟར་སློབ་གྲྭ་ ལྔ་བྱས་རྩིས་ལེན་དགོས་རེད། དེ་ནང་ནས་ས་མིག་སྟོང་པ་མང་པོ་ཆགས་ཡའི་རྒྱུ་མཚན་འདྲ་བོ་དེ། ད་ལྟ་ཕ་གི་སློབ་གྲྭ་དེ་ཚོ་ནང་ལ་ཨ་ནི་རྒྱ་གར་གྱི་དགེ་རྒན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་ད་ང་ཚོ་སློབ་གྲྭ་ཚུར་རྩིས་ལེན་དུས་ཙང་ནས་རྩ་བའི་རྒྱ་གར་དགེ་རྒན་ཚོ་ལ་ཁོ་རང་ཚོ་ལ་གདམ་ག་ཕུལ་ཡོད་རེད། ང་རང་ཚོ་བོད་པའི་སློབ་གྲྭའི་ནང་ལ་མུ་མཐུད་ལ་གནས་ཀྱི་ཡིན་པ་ནི་མུ་མཐུད་ལ་ཕེབས་ཆོག་གི་ཡོད་རེད། ཕེབས་བྱས་བྱས་ནས་ཁོ་རང་ཚོ་གི་གླ་ཕོགས་ཐོབ་ཐང་རེད། གང་ལྟར་ཐོབ་ཐང་ག་རེ་ཡོད་པའི་ནས་དེ་ཚོ་རང་འཇགས་ཕུལ་གྱི་ཡོད་རེད། ད་གལ་སྲིད་ཁོ་རང་ཚོ་ང་ཚོ་བོད་པའི་རྩིས་ལེན་ཚར་བའི་རྗེས་ལ་བོད་པའི་སློབ་གྲྭའི་ནང་ལ་ཕེབས་ཀྱི་མེད་ཟེར་གྱི་ཡིན་ན། ཨེ་ནི་ཁོ་རང་ཚོ་དབུས་བོད་སློབ་འཛིན་ཚོགས་ནས་ད་ལྟ་རྒྱ་གར་སློབ་གྲྭ་ཁག་ནང་ལ་ཕར་ཡང་གནས་སྤོས་གནང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ད་ནི་སྔོན་མའི་གི་ང་ཚོ་དེ་འདྲའི་ག་རེ་ཟེར་དགོས་རེད། ད་སློབ་གྲྭ་རྩིས་ལེན་པའི་གི་ཉམས་མྱོང་ལ་གཞི་བཞག་པ་ན་རྒྱ་གར་དགེ་རྒན་ད་མང་ཆེ་ཅིག་ཕེབས་ཀྱི་མི་འདུག་ང་ཚོ་སློབ་གྲྭ་རྩིས་ལེན་ཚར་བའི་རྗེས་ལ། དེ་ཡིན་དུས་ཙང་ནས་ད་ལྟ་རྒྱ་གར་ང་ཚོ་ས་མིག་གསལ་བསྒྲགས་སྟོང་པ་འདོན་པ་དེ་ཚོ་མང་ཆེ་ཅིག་གིས་ད་རྒྱ་གར་དགེ་རྒན་ཚོ་ག་རེ་ཟེར་དགོས་རེད། ཕ་གི་ད་རིང་ང་ཚོ་རྩིས་ལེན་དུས་ཙང་ནས་ཕེབས་ཀྱི་མེད་པ་སོང་ཙང་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཨེ་ནས་ང་ཚོ་བོད་པའི་དགེ་རྒན་ཡོད་པ་དེ་ཚོས་མང་པོ་ཅིག་ད་ལྟ་ཕ་གི་ལ་གནས་སྐབས་ཀྱི་གང་ལྟར་ཆོད་གན་འདྲ་པོ་ཅིག་དེ་འདྲའི་ཐོག་ལ་བཀོད་ཆ་བྱས་བཞག་མང་པོ་ཡོད་རེད། དེ་ཡིན་དུས་ཙང་ནས་ད་ཁོང་ཚོས་གནས་སྐབས་འདྲ་པོ་བྱེད་དུས་ཙང་ནས་ད་རེས་དེ་ང་ཚོ་ས་མིག་འདི་ནང་ལོགས་ལ་ས་མིག་བསྐྱར་དུ་ཡང་སྙན་ཞུ་ཕུལ་བྱས་ནས་སྙན་ཞུ་ཕུལ་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ས་མིག་མང་པོ་ཐོན་དགོས་ཡ་གི་རྒྱུ་མཚན་འདྲ་པོ་ཅིག་དེ་འདྲ་ཆགས་རེད་ལགས། ལགས་སོ། ད་དེ་འདྲ་ཡིན་ནའང་ཅིག་ད་མང་ཆེ་ཤོས་དེ་དགེ་རྒན་ཡིན་གྱི་རེད་བ། དགེ་རྒན་ག་ཚོད་ཅིག་དགོས་ཀྱི་ཡོད་རེད། རེད། ད་དགེ་རྒན་མང་ང་འགྲོ་དེ་དགེ་རྒན་རེད། ད་གྲངས་ཀ་དེ་ངས་ལམ་སང་ངག་ཐོག་ལ་དམིགས་བསལ་ངེས་ཀྱི་མི་འདུག་སྟེ། རྩ་བའི་གཞི་རིམ་གོང་མ་ད་ལྟ་PGTདགེ་རྒན་ཕལ་ཆེར་19ཙམ་ཞིག་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ད་ཅིག་TGTགཞི་རིམ་བར་མའི་དགེ་རྒན་55ཙམ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གཞི་རིམ་འོག་མའི་དགེ་རྒན་ཕལ་ཆེར་33རེད། ཨ་ནི་དེ་ག་ནང་བཞིན་ལུས་རྩལ་དགེ་རྒན་རེད། ད་དེ་ག་ནང་བཞིན་ཟློས་གར་དགེ་རྒན་རེད། དེ་ག་ནང་བཞིན་ལྟ་གྲུབ་དགེ་རྒན། ཨ་ནི་ལས་བྱེད་ད་ལྟ་དགེ་རྒན་མིན་པའི་ང་ཚོ་ད་དྲུང་ཡིག་དང་རྩིས་པ་བྱས་ཙང་ཁྱོན་བསྡོམས་པ་ཡིན་ན་ཨ་ནི་158དེ་འདྲ་ཟེར་ལགས། ལགས་སོ། ད་གོང་དུ་ནས་ང་རང་ཚོས་དེ་ད་པར་རིས་ན་ག་རེ་ཕོརམ་ཤོག་ཅིག་བསྟན་ཡ་ཡིན། ཕོརམ་ཤོག་དེ་གི་ནང་ན་ད་དེ་ཊེ་བལ་ཞིག་གི་ནང་ན་ག་རེ་དགེ་རྒན་ག་ཚོད་ཅིག་དགོས་ཡ་དང་། ཡང་སློབ་གྲྭ་འཛིན་སྐྱོང་གི་ལས་བྱེད་ག་ཚོད་ཅིག་དགོས་ཡ་དང་། དེ་ལ་སོགས་པ་ཆ་རྐྱེན་དང་བཅས་པ་ཚང་མ་ཅིག་འཁོད་འདུག་ད་དེ་བཞིན་དུ་ཡང་དེའི་ནང་ན་ཡང་ཅིག་ལོ་ཚད་ལབ་ཡ་ཅིག་འདུག་ལོ་ཚད་དེ་ག་རེ་ཡིན་པ། ལོ་ཚད་དེ་ད་ལྟ་ང་ཚོ་འདི་རེད། ང་ཚོ་ད་ལྟ་སློབ་གྲྭ་འདི་ཚོ་མང་ཆེ་ད་རྒྱ་གར་དབུས་བོད་སློབ་འཛིན་ཚོགས་ཀྱིས་ཚུར་རྩིས་སྤྲད་ཡོད་དུས་ཙང་ནས་མ་འོངས་པ་ལ་གང་ཚོ་ཆ་རྐྱེན་དེ་ཚོ་དབུས་བོད་སློབ་འཛིན་ཚོགས་ཀྱིས་ད་ལྟ་སློབ་གྲྭ་ཁག་གི་དགེ་རྒན་གྱི་ས་མིག་གཏན་འབེབས་དེ་དབུས་བོད་སློབ་འཛིན་ཚོགས་ཀྱི་ས་མིག་གཏན་འབེབས་གང་ཡོད་པ་དེ་གཞིར་བཟུང་ཕེབས་དགོས་ཀྱི་རེད། བྱས་ཙང་དེ་ཡིན་དུས་ཙང་ནས་ད་ལྟ་དགེ་རྒན་གྱི་ས་མིག་གི་ཐོག་ལ་ཨ་ནི་ཆ་རྐྱེན་དེ་དབུས་བོད་སློབ་འཛིན་ཚོགས་ཀྱི་ད་ཅིག་ལོ་གི་ཆ་རྐྱེན་རེད། དེ་ག་ནང་བཞིན་དགེ་རྒན་གྱི་དགོས་མཁོའི་ཆ་རྐྱེན་རེད། ཨ་ནི་གླ་གི་ཕོགས་རིམ་གྱི་གཏན་འབེབས་ཀྱི་སྒྲོམ་གཞི་རེད། དེ་ཚོ་ཚང་མ་དབུས་བོད་སློབ་འཛིན་ཚོགས་ཀྱི་ཆ་རྐྱེན་བསྐྲུན་བཞག་པ་དེ་གཞིར་བཟུང་ཕེབས་དགོས་ཀྱི་ཙང་ནས་ལོ་གི་གྲངས་ཚད་དེ་དེ་འདྲས་བྱས་ཕྱིན་མ་གཏན་འབེབས་བྱས་བཞག་རྒྱུ་ཞིག་རེད་ལགས། ལགས་སོ། ད་འདི་འདྲ་བྱས་ན་དཔེར་ན་ཅིག་རེའུ་མིག་འདི་ནང་གི་ཐིག་ཕྲེང་དང་པོ་དེ་ལ་ད་གཞི་རིམ་གོང་མ་གི་ཨིན་ཇི་དགེ་རྒན་ན་རང་ལོ་40ལབ་ཡ་དེ་རང་ལོ་40གི་རྒན་ལ་ཅིག་བཞག་ཡ་ཡིན་ན་ད་འདི་ཆ་རྐྱེན་དེ་ཚང་གི་ཡོད་མ་རེད་བ། རེད་ལ། རང་40ཡར་བརྒལ་བ་ཡིན་ན་ཆ་རྐྱེན་དེ་ཚང་གི་ཡོད་མ་རེད། ད་མང་ཚད་དེ་མཐོ་ཚད་དེ་རང་40དགོས་ཀྱི་ཡོད་རེད་ལགས། ལགས་སོ། ད་དེ་འདྲ་ཞིག་ན་ད་ག་རེ་བཙན་བྱོལ་བོད་མིའི་སྤྱི་ཚོགས་ནི་ཆུང་ཆུང་རེད། སྤྱིར་བཏང་གི་ད་མི་གྲངས་མང་དེ་འདྲ་མང་པོ་ཞིག་ནི་ཡོད་མ་རེད། ད་ཐེངས་ཅིག་ས་མིག་158སྐོང་དགོས་ཡ་དང་ཡང་དེ་གི་སྒང་ལ་ཡང་ད་རུང་ལོ་ཚད་ཀྱི་དེ་གི་དགེ་མཚན་གཅིག་པོ་མ་རེད། ད་རུང་སློབ་སྦྱོང་གི་ཡང་ཅིག་ཆ་རྐྱེན་འདྲ་ཚང་མ་ཚང་མང་པོ་ཞིག་ཡོད་ཙང་158འདི་བསྐང་ཡ་དེ་ལ་ཅིག་དཀའ་ལས་ཡོང་གི་རེད་པས། ད་འདི་ང་ཚོ་གི་ད་ལྟ་ལམ་སང་ཞུ་ཚོད་དེ་གས་ཐིག་གི་མི་འདུག་ཡིན་ནའི་ད་ལྟ་ང་ཚོ་གི་དེ་འདྲའི་ཚོད་དཔག་འདྲ་བོ་བྱེད་དུས་ཙང་ནས་དགེ་རྒན་ད་ལྟ་མང་པོ་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་བསྡད་པ་རེད་ཤག་ལྷག་པར་དུ་སྔོན་མ་ང་ཚོ་ཤེས་རིག་ལས་ཁུངས་ལ་དགེ་རྒན་གྱི་ཅིག་ག་རེ་ཟེར་དགོས་རེད། ས་མིག་སྟོང་པ་ཡོད་ན་ང་ཚོ་གནང་རོགས་བྱེད་ལབ་སྙན་ཞུ་ཕུལ་བཞག་པ་དེ་འདྲའི་སྔོན་མ་དེ་འདྲའི་མང་པོ་ཞིག་ཡོད་རེད། ང་ཚོ་སྙན་ཞུ་ཕུལ་བཞག་པ་ཡོད་རེད། དེ་ག་ནང་བཞིན་ང་ཚོ་ད་ལྟ་དགེ་རྒན་འོས་སྦྱོང་ཅིག་ང་ཚོ་ཤེས་རིག་ལས་ཁུངས་ཀྱི་ད་ལྟ་གོ་སྒྲིག་འོག་ལ་བུན་དར་དགེ་རྒན་འོས་སྦྱོང་ཞུ་གི་ཡོད་རེད། དེ་ཡིན་ནའི་ད་ལྟ་དེ་དགེ་རྒན་འོས་སྦྱོང་གནང་ས་དེ་ང་ཚོ་ཝཱ་ར་ཎ་སི་ཕ་གིའི་མཐོ་སློབ་ལ་གནང་བསྡད་ཀྱི་ཡོད་རེད། དེ་འདྲའི་ནང་ནས་ཐོན་བཞག་པ་ཡི་ག་ལ་གང་འཚམ་ཡོད་བསྡད་པ་རེད། དེ་ཡིན་དུས་ཙང་ནས་ང་ཚོ་ད་ལྟ་ཁ་སང་གསལ་བསྒྲགས་བཏང་པ་བྱས་ཕྱིན་ད་ཉི་མ་ཁ་ཤས་མ་གཏོགས་འགྲོ་གི་ཡོད་མ་རེད་དེ། སྙན་ཞུ་ཕུལ་མཁན་མང་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་ཙང་ནས་ང་ཚོ་རེ་བ་ལ་ད་གང་ལྟར་ང་ཚོ་ད་ལྟ་ས་མིག་དེ་ཆ་ཚང་འདྲ་བོ་ཅིག་དེ་འདྲས་ག་རེ་ཟེར་ཆ་ཚང་བསྐང་ཐུབ་པའི་ང་ཚོ་དེ་འདྲས་རེ་བ་ཞུ་གི་ཡོད། ལགས་སོ། སྙན་ཞུ་ཕུལ་ཡག་གི་དུས་ཚོད་དེ་ཡང་དུས་བཅད་ཅིག་འདུག་བ། ད་ཟླ་བ་2པ་གི་ཚེས་པ་2བར་དུ་ཅིག་ག་རེ་སྙན་ཞུ་ཡར་ཕུལ་ཚར་དགོས་པ་ཅིག་མ་རེད་པས། རེད་ལ། སྙན་ཞུ་ཕུལ་ཡ་དེ་ཟླ་བ་2པའི་ཚེས་པ། སྤྱི་ཟླ་2པའི་གི་ཚེས་པ་2ནང་ཚུད་ལ་ཕུལ་ཐུབ་པ་དགོས་ཀྱི་ཡོད་རེད། རེད། དེ་ནས་གི་ང་ཚོ་སྙན་ཞུ་ཕུལ་ཚར་བའི་རྗེས་ལ་ཨ་ནི་སྤྱི་ཟླ་2པའི་གི་ཚེས་26ནས་28བར་དུ་ཁོ་རང་ཚོ་གི་ཡ་འདེམས་སྒྲུག་དེ་ང་ཚོ་བྱེད་ཀྱི་རེད། ངག་རྒྱུགས་ལམ་ནས་ འདི་གི་ས་གནས་ཁག་གཉིས་ལ་བྱེད་ཀྱི་རེད། གཅིག་ད་ལྟ་ང་ཚོ་རྡ་རམ་ས་ལ་ལ་བྱེད་ཀྱི་རེད། གཅིག་ལྷོ་ཕྱོགས་བེ་ལ་ཀོ་པི་ལ་བྱེད་ཡ་དེ་འདྲས་ང་ཚོ་གཏན་འཁེལ་དུ་ཡོད་ལགས། ལགས་སོ། དྲུང་ཆེ་ལགས་ཀྱིས་ད་ལྟ་རེ་འདི་གསུངས་སོང་ང་། སྙན་ཞུ་འབུལ་མཁན་མང་པོ་ཞིག་བྱུང་སོང་གསུངས་སོང་ང་། དེ་ཡིན་ད་རང་འདི་གསལ་བསྒྲགས་ཀྱི་ནང་སྤྱི་ཟླ་དང་པོ་གི་ཚེས་8ནས་བཟུང་སྟེ་ཡར་སྙན་ཞུ་འབུལ་ཆོག་གི་ཡོད་ཙང་། ད་ཉི་མ་བཞི་གི་རིང་ལ་སྙན་ཞུ་འབུལ་མཁན་མང་པོ་ཞིག་བྱུང་བ་ན་ག་ཚོད་ཞིག་བྱུང་བ་ན། ད་ལྟ་ངས་གྲངས་ཚད་ཏག་ཏག་ད་ཞུ་ཐུབ་ཀྱི་མེད་དེ། ཕལ་ཆེར་30་40ཅིག་ཕལ་ཆེར་ང་ཚོ་ཤེས་རིག་ལས་ཁུངས་ལ་ཕུལ་ཡོད་ས་རེད་ལགས། ལགས་སོ། ལགས་སོ། ད་ད་རུང་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ད་ཕོམ་ཤོག་འདི་གི་མཐའ་མ་དེ་ལ་དེ་ད་གླ་ཆ་གི་སྐོར་ནས་གསོལ་ཕོགས་ཀྱི་སྐོར་ནས་གསུང་བའི་སྐབས་སུ་དབུས་བོད་སློབ་འཛིན་ཚོགས་ནས་ཆོག་མཆན་བཀའ་འཁྲོལ་ལ་རག་ལས་ཡོད་ལབ་འདུག་འདི་གི་ནང་དོན་ད་ག་རེ་ཡིན་ན། ཅིག་གསོལ་ཕོགས་དེ་ལ་ཡང་ཅིག་འགྱུར་བ་ཐེབས་ཀྱི་ཡོད་དེ་འདྲ་ཅིག་ཨེ་ཡིན་ན། རྩ་བའི་ང་ཚོ་འདི་རེད། ད་ལྟ་གསོལ་ཕོགས་དེ་ང་ཚོ་ད་ལྟ་དབུས་བོད་མིའི་ག་རེ་ཟེར། ང་རང་ཚོ་རྒྱ་གར་དབུས་བོད་སློབ་འཛིན་ཚོགས་ཀྱིས་གཏན་འབེབས་བྱས་བྱས་ནས་གསོལ་ཕོགས་དེ་ཕར་ཞུ་གི་ཡོད་རེད། དེ་ཡིན་དུས་ཙང་ནས་ང་ཚོས་ད་ལྟ་གསོལ་ཕོགས་མར་གསལ་བསྒྲགས་བྱེད་རྒྱུ་འདི་ད་ག་ད་དབུས་བོད་སློབ་འཛིན་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། བཀའ་འཁྲོལ་ཞུས་ནས་མཐའ་མའི་གི་གཏན་འབེབས་ཀྱི་ཐག་གཅོད་ཞིག་ཐོན་གྱི་རེད། བྱས་ཙང་དེ་ཡིན་དུས་ཙང་ནས་ད་ལྟ་མར་ང་ཚོ་གསལ་བསྒྲགས་ཞུས་བཞག་པ་གཞིར་བཟུང་བྱས་བྱས་ནས་ང་ཚོ་དེ་ག་རང་གཏན་འབེབས་ཐོན་ཡག་གི་ང་ཚོ་རེ་བ་ཞུ་གི་ཡོད། ད་ཡིན་ནའི་ཕྲན་བུ་ཅིག་ཡར་མར་ཡར་སྤར་ཆ་འདྲ་བོ་འགྲོ་བ་ཡིན་ན། ཨ་ནི་ད་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། མར་མཐའ་མའི་གཏན་འབེབས་དེ་ག་རེ་ནས་དེ་ཕུལ་དགོས་ཡ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཅིག་ལ་ང་ཚོ་དེ་ཆ་རྐྱེན་འདྲ་བོ་དེ་བཞག་པ་རེད་ལགས། ལགས་སོ། ད་དེ་བཞིན་དུ་ཡང་ཅིག་ད་ད་ཐེངས་ཀྱི་འདི་ལ་སྙན་ཞུ་འབུལ་དུས་ཀྱི་འགེངས་ཤོག་ཅིག་འདུག་བ། འགེངས་ཤོག་འདི་གི་ནང་ན་ཡང་ཅིག་ཆ་རྐྱེན་དང་དེ་ཚོ་མང་པོ་ཅིག་འདུག་ད་འགེངས་ཤོག་འདི་གི་སྐོར་ནས་དྲུང་ཆེ་ལགས་ཀྱིས་ཡང་ཅིག་འགྲེལ་བཤད་རྒྱག་དགོས་པ་དང་དེ་ཚོ་ག་རེ་ཅིག་ཡོད་ན། ད་འགེངས་ཤོག་འདི་ཆ་ཚང་རྩ་བའི་ང་ཚོ་འདི་ཡོད་རེད། དམིགས་བསལ་གྱི་ཁོ་རང་ཚོ་དཔེར་ན་ད་ས་མིག་སོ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 ་ལ་ཨ་ནི་ཆ་རྐྱེན་འདྲ་བོ་ཅིག་ག་རེ་ག་རེ་ཚང་དགོས་ཀྱི་ཡོད་མེད་འདི་འགེངས་ཤོག་ནང་ལ་གསལ་པོ་བཀོད་བཞག་ཡོད་རེད། ད་དགེ་རྒན་གཞི་རིམ་གོང་མའི་དགེ་རྒན་དཔེར་ན་ད་ཅིག་བོད་སྐད་ཡིན་ན་བོད་ཡིག་དགེ་རྒན་ག་རེ་དགོས་ཀྱི་ཡོད་རེད། ཨིན་ཇི་དགེ་རྒན་ཡིན་ན་ཨིན་ཇི་དགེ་རྒན་ལ་ཆ་རྐྱེན་ག་རེ་དགོས་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ད་དཔེར་ན་ཀམ་པུ་ཊར་དགེ་རྒན་ཞིག་ཡིན་ན་ཀམ་པུ་ཊར་གྱི་གནས་ཚད་ག་རེ་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་འདྲ་བོ་ཞིག་དེ་ཚོ་ཚང་མའི་གི་གང་ལྟར་སྙན་ཞུ་མ་ཕུལ་སྔོན་ལ་ད་ལྟ་སྙན་ཞུ་ཕུལ་མཁན་ཚོ་གི་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་མིན་པའི་ད་ཅིག་གི་སྙན་ཞུ་དུས་ཚོད་ཏག་ཏག་ལ་ཕུལ་དགོས་ཡ་དང་། ཨ་ནི་སྙན་ཞུ་ནང་ལ་གང་ལྟར་ག་རེ་ཟེར་དགོས་རེད། ཕ་གི་ང་ཚོ་འགེངས་ཤོག་ནང་ལ་གང་ཡོད་པ་དེ་ཨ་ནི་ཆ་ཚང་ཞིག་ད་གང་ལྟར་སྟོང་པ་མེད་པ་བྱས་བྱས་རྣམ་པ་ཚོ་སྙན་ཞུ་ཕུལ་དུས་ཙམ་ནས་ཞིབ་ཚགས་པོ་ཞིག་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན་ལགས། ལགས་སོ། ད་ད་ཐེངས་དགེ་རྒན་དང་ཡང་ད་མ་ཡིན་པ་ལས་བྱེད་དང་འཛིན་སྐྱོང་གི་ལས་བྱེད། ཐ་ན་ད་ཇ་མ་དང་ད་དོ་དམ་བྱ་མཁན་དེ་ལ་སོགས་པ་མང་པོ་ཅིག་ཡོད་ཀྱི་རེད། ད་མི་158ཅིག་ལས་བྱེད་གསར་པ་158བྱུང་བ་ཡིན་ན། ད་ཅིག་ལོ་རེ་རེ་ཡང་ཅིག་གསོལ་ཕོགས་ཀྱི་ཆ་ནས་འགྲོ་གྲོན་ཆེན་པོ་ཅིག་ཡིན་གྱི་རེད་བསམ་གྱི་འདུག་འདི་གི་སྒང་ནས་ཡང་བོད་མིའི་སྒྲིག་འཛུགས་ལ་ཅིག་དཀའ་ལས་འཕར་མ་ཟེར་ན་འདྲ་གི་ཅིག་སེམས་ཁྲལ་དེ་འདྲ་ག་རེ་ཡོང་གི་ཡོད་ན། ལགས་འོང་། ད་ལྟ་དབུས་བོད་སློབ་འཛིན་ཚོགས་ཀྱི་ད་འགྲོ་སོང་དང་ཡོངས་རྫོགས་འདྲ་བོ་ཞིག་རྩ་བའི་ད་ལྟ་རྒྱ་གར་དབུས་གཞུང་ནས་མར་དེ་འདྲས་གནང་བསྡད་ཡོད་རེད། ད་ལྟ་བར་དུ་སློབ་གྲྭ་རྩིས་ལེན་ཟིན་པ་དེ་ཚོ་གི་དགེ་རྒན་གྱི་གླ་ཕོགས་རེད། འཛིན་སྐྱོང་རེད། མང་ཆེ་ཞིག་ཕ་ནས་མཐུན་འགྱུར་གནང་བསྡད་ཡོད་རེད། ཨ་ནི་མ་འོངས་པ་ལ་ཡིན་ན་ཡང་གང་ལྟར་སློབ་གྲྭ་རྩིས་ལེན་ཚར་བའི་རྗེས་ལ་དགེ་རྒན་གྱི་གླ་ཕོགས་ལ་གཙོས་པའི་ཨ་ནི་སློབ་གྲྭའི་གི་འཛིན་སྐྱོང་གི་གང་ལྟར་ཅིག་འགྲོ་གྲོན་ལ་སོགས་པ་དེ་ཚོ་རྒྱ་གར་དབུས་གཞུང་ནས་ད་ལྟ་མུ་མཐུད་ནས་མཐུན་འགྱུར་དེ་འདྲ་གནང་གི་རེད། དེ་དུས་ཙམ་ནས་ད་དེའི་ཐོག་ལ་ཤེས་རིག་ལས་ཁུངས་ཀྱིས་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་གནད་དོན་མང་པོ་ཡོད་རེད། ད་ལྟ་སློབ་གྲྭ་རྩིས་ལེན་ཚར་བ་དེ་ཚོ་ནང་ལ་ནི་ཡང་ང་ཚོ་གི་ད་ཅིག་དགེ་རྒན་གཙོ་བོ་འགྲོ་ད་དགེ་རྒན་གྱི་ཁྱད་ལས་ཡར་རྒྱས་གཏང་དགོས་ཡ་དེ་གལ་ཆེ་ཤོས་གཅིག་ཆགས་ཀྱི་འདུག་བ། དེ་འདྲའི་ཐོག་ལ་དགེ་རྒན་ལ་སྦྱོང་བརྡར་སྤྲད་དགོས་ཡ་དང་། དགེ་རྒན་གྱི་གནས་ཚད་ཡར་རྒྱས་གཏང་དགོས་ཡ་དང་། དེ་འདྲའི་མང་པོ་ཡོད་རེད། ཨ་ནི་འཛིན་སྐྱོང་གི་ཐོག་ལ་ཡིན་ན་ཡང་འཛིན་སྐྱོང་གི་ལས་བྱེད་ཚོ་ལ་ད་སྦྱོང་བརྡར་སྤྲད་དགོས་ཡ་དང་། ལྷག་པར་དུ་ད་སམ་བྷོ་ཊ་དེ་ཚོགས་པ་དེ་ད་རྩིས་ལེན་སའི་གི་ང་ཚོ་གཙོ་བོ་འདྲ་བོ་དེ་ལ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཁྱབ་ཁོངས་ཀྱི་སམ་བྷོ་ཊ་དེ་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ལ་ཨ་ནི་ཅིག་འཛིན་སྐྱོང་གི་ནང་ལ་ཡར་རྒྱས་གཏང་དགོས་ཡ་དང་དེ་ཚོ་མང་པོ་ཆགས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་སློབ་གྲྭ་སོ་སོའི་གི་ནང་ལ་ད་སློབ་གྲྭའི་གི་ཕ་གི་ལ་འཛིན་ཆས་ལ་སོགས་པ་རེད། དེ་ག་ནང་བཞིན་ད་ཅིག་སློབ་གྲྭའི་གི་ཕ་གི་ལ་ཁང་པའི་གི་འཛིན་ཁང་གི་གནས་སྟངས་རེད། དེ་ག་ནང་བཞིན་དཔེ་མཛོད་ཁང་རེད། དེ་ག་ནང་བཞིན་ད་ཅིག་ཕ་གི་ལ་གློག་ཀླད་དང་འཕྲུལ་ག་རེ་ཟེར་དགོས་རེད། ཀམ་པུ་ཊར་སྡེ་ཚན་ལ་སོགས་པ་དང་། དེ་མིན་པའི་ད་དེ་འདྲའི་གི་གནས་ཚུལ་མང་པོ་ཡོད་རེད། དེ་ཡིན་དུས་ཙང་དེ་འདྲའི་ཐོག་ལ་ཤེས་རིག་ལས་ཁུངས་ཀྱིས་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་དང་དེ་འདྲ་མང་པོ་ཡོད་རེད། ཨ་ནི་ལྷག་པར་དུ་ཕ་མའི་གི་ད་ཅིག་ཁུར་མཉམ་འདེགས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ད་ལྟ་སློབ་གྲྭ་རྩིས་ལེན་པ་ཚར་བ་དེ་ཚོ་ནང་ལ་ཕ་མའི་ཚོགས་ཆུང་དང་ཕ་མའི་ངོས་ནས་ད་ཁུར་ལེན་བྱས་བྱས་ནས་དེ་འདྲའི་ད་ལྟ་སློབ་གྲྭ་དང་མཉམ་དུ་ལ་འབྲེལ་བ་དཔེ་ཡག་པོ་ཆགས་བསྡད་ཤག་ད་དེ་ཚོ་ང་ཚོ་དཔེ་བླང་ས་འདྲ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ཕ་མའི་གི་ཐོག་ལ་ད་ཅིག་སློབ་ཕྲུག་གི་ཤེས་ཡོན་ཐོག་ལ་འགན་འཁུར་སྟངས་ག་ཚོད་ཡིན་པ་དང་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ས་གནས་སོ་སོ་ལ་ཕ་མའི་ཚོགས་ཆུང་ཡོད་རེད། ཕ་མའི་ཚོགས་ཆུང་གི་ངོས་ནས་སློབ་གྲྭ་ལ་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ། ཕ་མའི་ཚོགས་ཆུང་འདི་ད་གང་ལྟར་ཅིག་ཕ་གི་གི་ཁོ་རང་ཚོ་ལ་ང་ཚོ་ཤེས་རིག་ལས་ཁུངས་ཀྱིས་མཐུན་འགྱུར་བྱེད་དགོས་ཡ་དེ་ཚོའི་ཐོག་ལ་ཤེས་རིག་ལས་ཁུངས་ཀྱིས་ད་ལྟ་དབུས་བོད་སློབ་གཅིག་པུ་ཅིག་ལ་ག་རེ་ཟེར་དགོས་རེད། ད་སྐྱབས་ བྱོས་ཞུ་དགོས་རེད། གང་ལྟར་དེ་འདྲས་མ་ཞུས་པ་བྱས་བྱས་ནས་ཤེས་རིག་ལས་ཁུངས་ཀྱིས་མཐུན་འགྱུར་ད་ལྟའི་བར་དུ་གནང་གི་ཡོད་རེད། མ་འོངས་པ་ནས་དེ་ཚོ་ཐོག་ལ་ཤེས་རིག་ལས་ཁུངས་འགན་ཆ་ཚང་འཁྱེར་ནས་མཐུན་འགྱུར་ཞུ་གི་རེད་ཅེས་ཞུ་ཡ་ཡིན་ལགས། ལགས་སོ། དྲུང་ཆེ་ཀརྨ་སེང་གེ་ལགས། ད་ད་རུང་ད་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཅིག་ཡིན་ན་ད་ངེས་པར་དུ་རྒྱ་གར་གྱི་སློབ་གྲྭ་བ་ད་སློབ་མ་ཁག་ཅིག་ནང་ང་བསྡུ་དགོས་ས་རེད། སློབ་གྲྭ་འདི་ཚོ་ཚང་མ་རྩིས་སྤྲོད་རྩིས་ལེན་བྱས་ཚར་བའི་རྗེས་སུ་རྒྱ་གར་གྱི་སློབ་མ་ཡིན་གཅིག་མིན་གཅིག་ནང་ང་འཇུག་དགོས་པ་ཅིག་ཆགས་ཀྱི་ཡོད་ན་མེད་ན། དེ་འདྲ་ད་གལ་ཆགས་ཀྱི་མ་རེད། རྒྱ་གར་དབུས་བོད་སློབ་འཛིན་ཚོགས་ད་ལྟ་ཁྱབ་ཁོངས་ནང་ལ་ང་ཚོ་བོད་པའི་སློབ་ཕྲུག་གི་ཡོད་རེད། དེ་ག་ནང་བཞིན་ཧི་མ་ལ་ཡའི་གི་ཁྱབ་ཁོངས་ཀྱི་ད་ལྟ་ཁག་ནས་ཡིན་པའི་སློབ་ཕྲུག་ཡོད་རེད། དེ་ག་ནང་བཞིན་རྒྱ་གར་གྱི་ང་རང་ཚོ་མི་སེར་ཡིན་པའི་སློབ་ཕྲུག་ཡོད་རེད། དེ་འདུག་ཙང་ན་ཁོ་རང་ཚོ་རྩིས་ལེན་ཚར་བའི་རྗེས་ལ་ཁོ་སློབ་གྲྭ་མུ་མཐུད་ནས་གནས་བསྡད་ཀྱི་རེད། ཁོ་རང་ཚོ་སློབ་ཕྲུག་མུ་མཐུད་གནས་བསྡད་ཀྱི་རེད་མ་གཏོགས་རྒྱ་གར་སློབ་ཕྲུག་དང་ཧི་མ་ལ་ཡའི་སློབ་ཕྲུག་དེ་ཚོ་ཡང་གཅིག་ཕར་ཕེབས་དགོས་ཡ་དང་དེ་འདྲའི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད་ལགས། ལགས་སོ། ད་ད་ཐེངས་ཀྱི་ད་ཟླ་བ་2་པ་ནང་སློབ་གྲྭ་བརྒྱད་རྩིས་སྤྲོད་རྩིས་ལེན་འདི་གྲུབ་པའི་རྗེས་སུ་ད་སློབ་གྲྭ་ག་ཚོད་ཅིག་རྩིས་སྤྲོད་རྩིས་ལེན་བྱེད་ཡ་ལྷག་ཡོད་ན་ཡང་དེ་ལ་ཡང་ཅིག་འཆར་གཞི་ག་རེ་ག་རེ་ཅིག་ཡོད་ན། རེད། ད་རྩ་བའི་བྱས་པ་ན་ང་ཚོ་ག་རེ་ཟེར་དབུས་བོད་མིའི་སྒྲིག་འཛུགས་རེད། ཤེས་རིག་ལས་ཁུངས་ནས་ད་སློབ་གྲྭ་ཁག་ཆ་ཚང་ཅིག་མཉམ་དུ་ལ་རྩིས་ལེན་ཐུབ་ན་བྱས་ན་ང་ཚོ་བསམ་པ་འདི་རེད། ད་ཡིན་ནའི་ད་ལྟ་བར་དུ་ད་ཅིག་སློབ་གྲྭ་རྩིས་སྤྲོད་རྩིས་ལེན་བྱས་ཏེ་ཕྲན་བུ་དུས་འགོར་འདྲ་བོ་ཆགས་པ་རེད། ད་དུས་འགོར་ཆགས་དགོས་ཡ་རྒྱུ་མཚན་འདྲ་བོ་དེ་ཁ་སང་རྩ་བའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕ་གིའི་ད་ལྟ་གསར་འགོད་གསལ་བསྒྲགས་སྐབས་ལ་གསལ་པོ་བྱས་ནས་བཀའ་གནང་སོང་། དེ་འདུག་ཙང་ནས་ཕ་གིའི་རྒྱ་གར་དབུས་ཀྱི་ཤེས་རིག་ལས་ཁུངས་ཀྱི་ནང་ལོགས་ལ་གང་ལྟར་བློན་ཆེན་མང་པོ་འགྱུར་བ་ཐེབས་པ་དང་། དེ་ག་ནང་བཞིན་དྲུང་ཆེ་མང་པོ་འགྱུར་བ་ཐེབས་པ་དང་། ལྷག་པར་དུ་ང་རང་ཚོ་དབུས་བོད་སློབ་འཛིན་ཚོགས་ཀྱི་ཐད་ཀར་འབྲེལ་བ་ཡོད་རྒྱུ་དེ་ཁོ་རང་ཚོ་ཕ་གིའི་དབུས་བོད་སློབ་འཛིན་ཚོགས་ཀྱི་རྒྱ་གར་ཤེས་རིག་ལས་ཁུངས་ཀྱི་ཕ་གིའི་ཁྱབ་ཁོངས་ཀྱི་ཟུང་འབྲེལ་དྲུང་ཆེ་གནས་རིམ་ཅན་གྱི་མི་སྣ་ཆགས་ཀྱི་ཡོད་རེད། དེའི་ཚོགས་གཙོ་ཆགས་བསྡད་ཡོད་རེད། དབུས་བོད་སློབ་འཛིན་ཚོགས་ཀྱི་ཁོ་རང་ཡང་དེའི་མི་སྣ་དེ་ཡང་སེ་ཡང་སེ་བརྗེ་པོ་རྒྱག་དགོས་དེ་འདྲའི་གནས་སྟངས་མང་པོ་ཆགས་བྱས་ང་ཚོ་ལམ་སང་ཅིག་རྩིས་ལེན་མ་ཐུབ་པའི་དེ་འདྲའི་གནས་སྟངས་མང་པོ་ཆགས་པ་རེད། དེ་དུས་ཙང་ད་དེ་འདྲའི་དུས་འགོར་མང་པོ་ཡོད་དུས་ཙང་ནས་ང་ཚོ་གི་ད་གནས་སྐབས་ཅིག་ང་ཚོ་ག་རེ་ཟེར་དགོས་རེད། ད་ཛ་དྲག་འདྲ་པོ་བྱས་བྱས་ནས་ལྷག་པར་དུ་གཞིས་ཆགས་ཁག་གི་ནང་ལ་སློབ་གྲྭ་དེ་ད་ང་ཚོ་གཞིས་ཆགས་སྲ་བརྟན་ལས་གལ་ཆེན་པོ་ཆགས་ཀྱི་འདུག་ང་རང་ཚོ་ད་དཔེར་ན་སློབ་གྲྭའི་ཕྲུ་གུ་མང་ང་འདྲ་པོ་དེ་རེད་བ། དེ་ཚོ་ང་ཚོ་གཞིས་ཆགས་ཁག་ནང་ལ་མང་ང་འདྲ་པོ་ཞིག་ཡོད་རེད། དེ་དུས་ཙང་དེ་འདྲའི་ད་གཞིས་ཆགས་ཁག་གི་སློབ་གྲྭ་དེ་ད་མགྱོགས་པོ་ཅིག་རྩིས་སྤྲད་རོགས་གནང་ཞུས་བྱས་ད་རིང་སློབ་གྲྭ་བརྒྱད་དེ་དེ་འདྲ་རྩིས་སྤྲད་པ་རེད། ད་ད་ལྟ་སློབ་གྲྭ་དྲུག་ཞིག་ལྷག་བསྡད་ཡོད་རེད། སློབ་གྲྭ་དྲུག་དེ་ད་མ་སུ་རི་གཅིག་རེད། དེ་ག་ནང་བཞིན་ཧར་པ་པུར་གཅིག་རེད། ཌལ་ཧོ་སི་རེད། དེ་ག་ནང་བཞིན་སིམ་ལ་རེད། ཨ་ནི་ཀ་ལོན་སྦུག་དང་རྡོ་རྗེ་གླིང་རེད། དེ་དུས་ཙང་ནས་ད་དེ་ཡིས་ང་ཚོ་གང་ལྟར་རིམ་པས་རིམ་པས་མགྱོགས་པོ་རྩིས་སྤྲོད་གནང་རོགས་བྱས་ང་ཚོ་འབོད་སྐུལ་མུ་མཐུད་ནས་ཞུས་བསྡད་ཀྱི་ཡོད་ལགས། ལགས་སོ། ད་ལྟ་ང་རང་ཚོ་ད་བཙན་བྱོལ་སྤྱི་ཚོགས་ཀྱི་ནང་ན་སློབ་གྲྭ་མང་པོ་ཞིག་ལ་སློབ་ཕྲུག་མེད་ཡ་གི་དཀའ་ངལ་དེ་ཆགས་ཀྱི་འདུག་སློབ་གྲྭ་མང་པོ་ཅིག་སློབ་ཕྲུག་ཉུང་ཉུང་ཅིག་དེ་འདྲ་ཞིག་དཀའ་ངལ་ཆགས་ཀྱི་ཡོད་ས་རེད། ད་སློབ་གྲྭ་འདི་ཚོ་རྩིས་སྤྲོད་རྩིས་ལེན་བྱེད་ཡ་དང་མཉམ་དུ་ཅིག་དཀའ་ངལ་དེ་ལ་ཡང་གདོང་ལེན་བྱེད་སྟངས་ཀྱི་ལམ་ནས་ག་རེ་ག་རེ་གི་འཆར་གཞི་ཅིག་ཡོད་ན། ལགས་འོང་། ད་དེ་དངོས་ཡོད་གནས་ཚུལ་ཞིག་རེད། ང་ཚོ་ད་ལྟ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ང་ཚོ་ཕྲུ་གུ་གི་གང་ལྟར་སྐྱེས་པའི་གི་གྲངས་འབོར་དེ་ཉུང་དུ་ཉུང་འགྲོ་བྱས་བྱས་ནས་གང་ལྟར་སློབ་གྲྭ་ཁག་ནང་ལ་ཡིན་ན་ཡང་སློབ་ཕྲུག་གི་གྲངས་འབོར་དེ་ད་ལོ་རེ་ལོ་རེ་ནས་གང་ལྟར་ཇེ་ཉུང་ཇེ་ཉུང་འགྲོ་དེ་འདི་ད་ང་ཚོ་ཅིག་དེ་ག་རེ་ཟེར་དགོས་རེད། དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཤག་དེ་དུས་ཙང་ནས་ད་དེ་ང་ཚོ་ད་ལྟ་སློབ་གྲྭ་རྩིས་སྤྲོད་རྩིས་ལེན་དང་གནས་སྟངས་འདིའི་ཐོག་ནས་ད་ཁོ་རྩིས་ལེན་གྱིན་ལེན་གྱིན་བྱས་བྱས་ནས་ང་ཚོ་རིམ་པས་རིམ་པས་ལྟ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་མིན་པའི་ད་ང་ཚོ་ད་ལྟ་སློབ་གྲྭ་མང་པོ་ཅིག་སམ་བྷོ་ཊའི་ཁྱབ་ཁོངས་ད་ལྟ་ཤེས་རིག་འདྲ་པོ་ཅིག་ཆ་མཚོན་པ་ཡིན་ན་ཤེས་རིག་ཐད་ཀར་ལ་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་མང་པོ་ཞིག་ཡོད་རེད། དེ་ཚོ་ནང་ལ་ད་ང་ཚོ་རིམ་པས་རིམ་པས་ཅིག་སློབ་གྲྭ་མང་པོ་ཅིག་ཆུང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 ་མང་པོ་ཅིག་བཞག་མ་བཞག་པ་བྱས་ནས་ཕོ་གཅིག་ཕན་ཚུན་ཟླ་སྒྲིལ་བཏང་དགོས་ས་ལ་ཟླ་སྒྲིལ་བཏང་། ཨ་ནི་ཡང་ཁ་ཤས་ཁུ་བསྡུ་བྱེད་དགོས་ས་ལ་ཁུ་བསྡུ་བྱས། དེ་འདྲས་ང་ཚོ་རིམ་པས་མ་འོངས་པའི་རྗེས་ལ་འཆར་གཞི་འདྲ་པོ་ཞིག་ཡོད་རེད། གང་ལྟར་ད་ང་ཚོ་རིམ་པས་རིམ་པས་ལ་ཕྲུ་གུ་ཉུང་ང་ཆགས་ཀྱི་ཡོད་དེ་སློབ་གྲྭ་དེ་གི་གང་ལྟར་ཤེས་ཚད་དང་སྤུས་ཚད་དེ་ཡར་རྒྱས་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་བྱས་ཙང་དེ་ཡིན་དུས་ཙང་ནས་ཁོ་གྲངས་ཀ་རྒྱག་ཡ་བཟོ་འདྲ་པོ་ཅིག་མང་པོ་ཅིག་མ་བཞག་པ་བྱས་ཡོད་བསྡད་པ་དེ་གང་ལྟར་སྤུས་དག་པོ་ཅིག་དང་ཡག་པོ་ཞིག་ཡོང་ཡ་བྱས་འདུག་ཨ་ནི་རིམ་པས་རིམ་པས་ང་ཚོ་སློབ་གྲྭ་གཅིག་གི་འགའ་ཞིག་ད་ཅིག་འཛིན་རིམ་མར་བཅག་དགོས་ཡ་ཆགས་ཀྱི་རེད། འགའ་ཞིག་ཁུ་བསྡུ་བཏང་དགོས་ཡ་ཆགས་ཀྱི་རེད། འགའ་ཞིག་ཟླ་སྒྲིལ་བཏང་དགོས་ཡ་ཆགས་ཀྱི་རེད། དེ་དུས་ཙང་ནས་ང་ཚོ་དེ་འདྲའི་སློབ་གྲྭ་ཆུང་ཙག་ཁ་ཤས་ཤིག་ན་ང་ཚོ་འགོ་བཙུགས་ཚར་བ་ཡིན། རིམ་པས་རིམ་པས་ང་ཚོ་ད་ཅིག་གི་ཕྲུ་གུ་གྲངས་ཀ་དང་བལྟས་བྱས་ནས་ང་ཚོ་དེ་འདྲའི་མ་འོངས་པ་ལ་རིམ་པས་རིམ་པས་བྱས་འཆར་གཞི་དེ་འདྲ་ཞིག་ཡོད་ལགས། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཡིན། དྲུང་ཆེ་ཀརྨ་སེང་གེ་ལགས་དེ་རིང་གི་ལས་རིམ་ནང་དུ་ད་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་། པད་མ་རྡོ་རྗེ་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ།